And I feel like I'm clinging to a cloud. I can't understand. 还是那久久不能忘怀的眷恋。哦，我看见。 དང་པོ་ཁྱེད་རྣམ་པ་ཚང་མ་གི་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ལྗིད་ཁོག་རེ་རེ་སླེབས་ཤོག་ཡུལ་དངོས་ལ་ཡིན་མཁན་ཚང་མ་གི་ཐལ་མོ་རེ་གནང་ཤོག་ད། ཨོ་ལེ། ཚང་མ་གི་ཐལ་མོ་རེ་རེ། ཨོ་ལེ། བཀའ་དྲིན་ཆེ། ཡ། ང་ཚོའི་ལུང་པའི་ལ་ནི་བུ་ནས་སོང་ཡ་ཡེ། ཡ་ལ་འོ་ན་སེ་ཆེ་ཆུ་ཞེ་ལ་ནི་དུས་ཆུ་སོང་ཨེ་དགའ་བའི་ལེ་མོ་ཞིག་ཅི་ཡ་ལ་སྡོང་པོ་ཡ་ཤོ་ལ་ཡ་ཕེ། ཕན་ཚོ་གླིང་གི་བདེ་སྐྱིད་ཡ་ལ་རྩ་བ་ཚུགས། 就这样。 ཡ་ཡ། སྐད་སྙན་པོ་འདུག་ད་དེ་སོག་པོ་གི་སྐད་ཅིག་ཡིན་རེད། 蒙古歌。 啊，蒙古歌。 对。 蒙古歌那个太小声了，唱个英文歌吧，可以吗？ 先唱个蒙古歌吧。 啊，蒙古歌。 对。 点歌吗？ 对。 好吧。 སྐད་སྙན་པོ་དང་ཁོང་རྣམ་པ་ཚོ། ཡ། ད་དབྱིན་ཇི་གི་གླུ་ཅིག་ལེན་ཡོང་གི་འདུག་ཨ། དབྱིན་ཇི་གླུ་ཡིན་ལེན་དགོས་ར། དུས་ཚོད་ཡོད་རེད་བ། ཨ། ཡོད་རེད། ཨོ། དུས་ཚོད་ཡོད་ན་དེ་གནད་འགག་སྣེ་ཅིག་ཡོད་མ་རེད། དངོས་གནས་ག་ལེ་ག་ལེ་ཡང་ལྷོད་ལྷོད་ཅིག་བྱུང་མ་རེད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཨོ་ཡ། 唱一首爵士吧。 啊，可以可以。 Look at me, I am helpless as a kitten up a tree, and I feel like I'm clinging to a cloud. I can't understand, I get misty just holding your hand. Walk my way, and a thousand violins begin to play, or it might be the sound of your hello. That music I hear, I get misty the moment you're near. གོ་མ་དེ་གྲ་མ་འདྲ། ཡ། བོད་གཞས། གཞས་སུ་བཏང་ཤེས་སུ། ཁ་པར་ལྟ་དགོས་ད་ལེ། ཁ་པར་ནང་གསན་གཟིགས་གནང་མཁན་3000ཡས་མས་ཅིག་འདུག་ཐད་གཏོང་དེ་མི་རེ་རེ་གི་དང་པོ་ལྗིད་ཁོག་རེ་སླེབས་དང་། ཐད་གཏོང་དེ་ལྗིད་ཁོག་སླེབས་མེད་ཉོན་འདུག་ན་མི་རེ་རེ་གི་དང་པོ་ལྗིད་ཁོག་རེ་རེ་ཡིན་ད། ཨོ་ཡ། ཅི་སྐྱོན་མ་རེད་ད། 用唱个藏歌吧。有了。 藏歌吗？ 啊。 好吧，我唱个门巴族的那个歌可以吗？ 可以，可以，可以。 我给大家自我介绍一下吧，因为我们的那个说的藏语不一样，但我也是藏族。འདྲ་འགྲོ་རིན་ཐང་རུ་བེ་ཀོན་ནི་བར། འདི་ཇོ་ཀུ་སི། བེ་བོ་བཀྲ་ཤིས་ལྷ་མོ་མ་ཨ་ག་སོན་ལྡན་བོ་མུ་ལི་འཛོམས་འདི། ནོ་དེ་ཡང་འདི་རུ་བེ་ཡིན་རུ་ཕྲིན་མེ་ཨ་ཞི་ཏན་གཏོང་ཤོ། གཞས་ཅིག་བཏང་ཤོག་ཟེར་ཁྱེད་རྣམ་པ་ཚོ། ཡ། ཨོ་ཡ། ད་ལངས་ཚར་ར། རེད་ད། ཡང་བསྐྱར་ལེན་གི། ཡང་བསྐྱར་ལེན་གི་ཟེར། 再来一首。 让别人唱吧。 别人唱哎。你先。 一直我一个人唱，我也不好意思。 没事，这个没事。 སུ་པོ་ལ། ཨོ་ད་དེ་ལ་སུ་པོ་ལ་དེ་ཅིག་ལེན་རོགས་གྱིས་ཟེར། 英文歌吗？ 不是不是，蒙古歌。 啊，蒙古歌啊。 对，刚刚那个，刚刚那个特别好听是。 好，那我刚刚那个有汉语版的，我唱一段吧，可以吗？ 啊，汉语，不是，你唱个那个蒙语嘛，刚刚那个。 好吧，主要那个很小声，听得到吗？ 啊，那你先唱个那个汉语版吧。 汉语，好吧。 在那风吹的草原，有我心上的人。风啊，你轻轻吹，听它忧伤的歌。月亮啊，你照亮了它，火光啊，你温暖它。 唱完了。 唱完了。 可以，太好听了，是吧？差点睡着了，这个。嘿，耶，ད་ལ་ག་རེ་ལེན་དགོས་ད། ཁོང་རྣམ་པ་ཚོ་ཡ་གཅིག་སོང་། 唱个藏歌说。 藏歌吗？ 对。 刚刚那个不是吗？ 啊，再唱，再来一首是吧？ 啊，对。 来，你来讲一下。 哦，你不行。 你也没写。 还有什么藏歌？ 还有很多藏歌嘛。 想一想啊。那我 高音的有没有？ 唱两句我们木里的那个歌吧。 可以，可以，可以，没问题。 汉语的行吗？必须是藏文的是吗？ 都行，都行，随便吧。 哦，随便吧。那我唱一首木里的歌吧。山绿水，绿水青山，茂密的森林像绿色的绒毯，羊群就像云朵，游动在山间。嗦呀啦哩嗦，嗦呀啦哩嗦，我们可爱的家乡，幸福的摇篮。嗦呀啦哩嗦，嗦呀啦，嗦呀啦嗦。 谢谢。OK了吧？ སྙན་པོ་འདུག་སྙན་པོ་འདུག་སྙན་པོ་འདུག་ཟེར། ད་ལོ་ཡ། ཁོང་གི་ཡ་ཁོང་འདི་ན་ཡ་གདན་འདྲེན་གྱི་ཅི་ཟེར། བོད་གླུ་ད་དུང་ཅིག་བླངས་ན་ཟེར། 再唱一首藏语歌是吗？因为一点到过去的。 对，刚用藏语。 用藏语吗？ 对，你们那边的方言。 那唱两句吧，好吧？ 可以，可以。 མུ་ལེ་ལ་ཀ་འདྲི་ཏོ་ནི་མ་ཤ་ཤོ། ཨ་རོ་སོ་འདྲི་ཏོ་ནི་མ་མུ་ལེ་ལ་ཀ་འགྲོ་ཤོ། ཨ་རོ་སོ་མུ་ལེ་ལ་ཀ་འདྲི་ཏོ་ནི་མ་ཤ་ཤོ། 真的没有了。 哦，སྐད་སྙན་པོ་དང་ཐལ་མོ་ཅིག་གནང་རོགས་གྱིས་ཚང་མ་གིས། 朋友们那么多。 青藏高原。 青藏高原，青藏高原，青藏高原。 下次给大家唱好吧？大家可以关注我的抖音。 满公屏全是青藏高原，你也唱一个。青藏高原。 哎，你唱一个青藏高原。 开玩笑，你唱一个嘛。唱一首《青藏高原》。美女再唱一首《青藏高原》噻。呀，她青藏高原将近5个岁的。 青藏高原就不唱了，下次唱吧，我们。 今天唱一首嘛，你看这么多人，满公屏全部都是啊。哎呀， 唱一首嘛呀。 ཡ། ཁྱེད་རྣམ་པ་ཚོ་ཐལ་མོ་ལ་ཨ་ཡ་做嘛做。 好吧，最后一首啊。 好的，好的。 你们关注我的抖音啊。 关注他的抖音。 我的抖音，我的抖音叫那个尔奇拉姆，大家可以搜我的抖音。 什么尔奇拉姆？ 尔是那个， 耳朵的耳吗？ 尔是那个你那个尔，奇是其中的奇，尔奇拉姆，对。 哦耶。 今天晚上连青藏高原都要唱。 对，你看，都在扣。 好吧。好，那就给大家唱青藏高原啊。 ཡ། ཐལ་མོ་ཡང་བསྐྱར་ཅིག་སླེབས་དང་། ཨོ་ལེ། 唱不上去的话，不要笑我啊。我刚刚吃的太饱了，早知道要遇见你的话，我就不吃饭了。 吃饭是必须要吃， 那必须吃饭了呀。 第一句怎么？青藏高原哦。ཡ་ཡ་ཡ། 唱好，真的。 ཨོ་སྐད་ཨ་དཔེ་རེད་ད། བཀའ་དྲིན་ཆེ། 欢迎你们来。 ཇ་སྤྲད་ད། 行，那我们下次再见啊。 好的，好的。 谢谢啊。 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་ཡོང་ཡོང་དེ་ལ་ཡ། སུ་ཟེར་ཁོང་རེད་ཟེར་ཟེར་ད་ལྟ་ལོ་ཅིག་ཨ། ཡ། རེད་མི་འདུག་ཡ་ཁོང་ཡིན། ཨ་ཁྱེད་རྣམ་གཉིས། ཡ་འདི་ནས་ཡ་ཡ། ཡ་ཁོང་གཉིས་དེ། རིག་པ་ཚད་མ་རིག་པ་ནང་དོན་རིག་པ། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཁྱེད་ཕ་ཡུལ་ག་ནས་རེད། ངའི་ཕ་ཡུལ་དཀར་མཛེས་སྤྲང་ཀོ། ཨོ་ད་ལྟ་ལས་ཀ་ག་རེ་བྱེད་ནི། ད་ར་སློབ་མ་ཡིན། སློབ་མ། སློབ་མ་ཡིན། སློབ་ཆེན་སློབ་མ། དེ་ནས་སློབ་གྲྭ་ག་ནས་ཡོད། ལྷོ་ནུབ་མི་རིགས་སློབ་གྲྭ། ཨོ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཡོད་རེད་བ། ཨོ་ཡ། ཡ་ཁོང་རྒན་ཁོང་དང་པོ། འཕྲོག་འགྲོ་གི་འདུག་ཨ། ཁོང་རྣམ་གཉིས་ཁོང་དང་པོ་ཇ་ཅིག་སྤྲད་རོགས་གྱིས་ཇ། དེ་ངའི་ཁ་པར་དུ་ཅིག་གཏོང་། དེ་ཟིག་སྒུག་རོགས་ཨ། ཁོ་ཁ་པར་བཟང་དགོས་དང་། དེ་ཚོ་གོ་བ་ཡག་གི། འདི་ཇ་ང་རང་གི་བཟོ་རྒྱུ་གི་བོད་ཇ་ཅིག་རེད། ཨོ་ཡ། ཇ་རྙིང་པ་རེད། ཇ་རིག་འཛིན་རྡོ་རྗེ་ཇ་རྒྱལ་པོ་མཉམ་འབྲེལ་བཟོ་རྒྱུ་དེ་འདྲ་ཅིག་རེད། བྲོ་བ་ཡག་པོ་ལྟ་རོགས་ཇ། ཡ་ཨ་ནི་རྗེས་མ་མཇལ་ཡོང་སྐུ་ཚེ་རིང་། དཔེ་ཡག་པོ་འདུག་ལ་སྐུ་ཚེ་རིང་། ཡ་ད་ཁོང་ཡིན། ཡ་རྒན་ཁོང་འདི་ན་ཚ་ཕེབས་ཤོག་ལ། ཁོང་ཡག་པོ་འདུག་བ། ཁྱེད་ལས་ཀ་ག་རེ་བྱེད་ནི་ཡིན་ཟེར། སློབ་མ། སློབ་མ་སྦྱོང་བྱ་ག་རེ། ད་བོད་སྐད་ཡིག་བོད་སྐད་ཡིག་རེད། ལགས་སོ་ལགས་སོ། ཡ་ཁོང་སྦྱོང་བྱ་དེ་རེད་ཟེར། ཡ། ད་ཁོང་འདི་ནས་ལས་སླ་པོ་སྒང་ནས་ཅིག་འདྲ་ཞིག་ཅིག་ད་དངོས་གནས་དྲང་ནས། ཨོ་ཡ། ཁོང་འདི་ག་རེ་འདྲ་དགོས་རེད་ཟེར་ན་དེ། སློབ་སྤྱི་རེད་དང་སློབ་གཉེར་རེད་དང་ག་རེ་རེད། སློབ་ཆེན་ལོ་རིམ་བཞི་པ། ལོ་རིམ་ད་ཟེར། བཞི་པ། ལོ་རིམ་བཞི་པ་ཨེ། ཨོ་ཡ། སློབ་ཆེན་ལོ་རིམ་བཞི་པ་ཡིན་ཟེར་རྒན་ཁོང་། ཡ་ཨ་ནི་ཁོང་འདི་ལས་སླ་པོ་སྒང་ཅིག་འདྲ། ཆོས་ཀྱི་རྣམ་གྲངས་དྲིས་ན་འགྲིག་རེད་བ། འགྲིག་འགྲིག་གི་རེད། ཤེས་ན་ཤེས་ལེ་མ་ཤེས་ན། མ་ཤེས་ན་མ་ཤེས་ལེ་ཤེས་ན་ཤེས་ལེ་ལ། དེ་ཁོང་དེ་དཔེ་ཡག་པོ་གསུངས་སོང་བ་དེ་འདྲ་རེད་བ། ཨོ་ལེ། ཡ་ཨ་ནི་ངས་ལས་སླ་པོ་སྒང་ཅིག་འདྲ་ཞིག་ཅིག་ད་ཁོང་། རྩོམ་ལུས་གསུམ་ག་རེ་གསུམ་རེད། རྩོམ་ལུས་གསུམ་ག་རེ་གསུམ་རེད། རྩོམ་གྱི་ལུས་གསུམ་རེད། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ་རེད་ལ། རྩོམ་གྱི་ལུས་གསུམ་རེད། ཚིགས་བཅད། ཚིགས་བཅད། ཚིག་ལྷུག་ཨོ་ཡ། བཅད་ལྷུག་སྤེལ་མ། ཨོ་ད་ག་འདྲ་སོང་ཨ། དུག་གསུམ། དུག་གསུམ་ག་རེ་གསུམ། དུག་གསུམ། ཨོ་ལེ། འདོད་ཆགས་ཞེ་སྡང་གཏི་མུག་ཨོ་ད་ད་རེད། འཁོར་གསུམ། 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 འཁོར་གསུམ་ཞིག་བརྡ་སྤྲོད་དོན་གསུམ་རེད་བ། ཡ་ཨ་ནི་སྒོ་གསུམ་ག་རེ་གསུམ་རེད། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། སློབ་དཔོན་པདྨ་འབྱུང་གནས། ཨོ་ཡ། པདྨ་འབྱུང་གནས་མི་བདག་ལེ་ལ། དེ་བས་མ་རེད། མེས་དབོན་རྣམ་གསུམ། མེས་དབོན་རྣམ་གསུམ་ཡོད། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན། ཨོ་ལགས་སོ། ཡ་དེ་ནས་མཁས་པའི་བྱ་བ་གསུམ་ག་རེ་གསུམ་རེད། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ་རེད་བ། ཨ་ནི་བོད་ཆོལ་ཁ་གསུམ་ག་རེ་གསུམ་རེད། མདོ་དབུས་ཁམས་གསུམ། མདོ་དབུས་ཁམས་གསུམ་རེད། ཡ་ད་དེ་ཏག་ཏག་རེད་བ། དེ་ནས་ཨ་ནི་ཁོང་མངར་གསུམ་ག་རེ་གསུམ་རེད་ལ། མངར་གསུམ། མངར་གསུམ། མངར་གསུམ་འདི་ནི། མངར་གསུམ་ཟེར་ན་ཀ་ར་བུ་རམ་སྦྲང་རྩི་གསུམ་རེད་བ། ཨོ་མངར་ཟས་མངར་ཟས་ཡིན་ནི། མངར་ཟས་ཀྱི་རེད་བ། ཨོ་ཡ་དཀར་གསུམ། དཀར་ཟས་གསུམ་རེད། ཨོ་ལེ། མར་ཆུར་རྩམ་པ། འབྲོག་པ་འཐུང་མར་ཆུར་རྩམ་པ། ཞོ་མ་མ་རེད་བ། ཞོ་མ་མ། ཨོ་ཏག་ཏག་རེད། ཡ་ཨ་ནི་དུས་བཞི་ག་རེ་བཞི་རེད། དུས་ཚིགས་བཞི་ཡིན། མ་རེད་དུས་བཞི། ཨོ་ཐོ་རངས། དབྱར་དགུན་སྟོན་དཔྱིད་རེད་བ། དུས་ཚིགས་བཞི་དབྱར་དགུན་སྟོན་དཔྱིད། དུས་ཚིགས་བཞི་ཨེ། དབྱར་དགུན་སྟོན་དཔྱིད། རེད་བ། ཨོ་ལགས་སོ། ཡ། བརྒྱད་བཞི་ག་རེ་བཞི་རེད། བརྒྱད་བཞི། བརྒྱད་བཞི། བརྒྱད་བཞི་ཡོད་རེད་བ། བརྒྱད་བཞི་དེ། རྩ་བརྒྱད་བཤད་བརྒྱད་མན་ངག་བརྒྱད་ཕྱི་མ་བརྒྱད་རེད་བ། ཨ་ནི་དཔེ་ཡག་པོ་འདུག་ཁོང་ལ་མུ་མཐུད་ཤུགས་རྒྱག་རོགས་བྱ། འདི་ང་རང་གི་བཟོ་རྒྱུ་ཇ་ད་ཇ་རིག་འཛིན་རྡོ་རྗེ་མཉམ་འབྲེལ་བྱེད་རྒྱུ་གི་ཇ་ཅིག་རེད། དཔེ་ཡག་པོ་ཡོད་རེད། ཨ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་ཨ་ལགས། ཨོ་ཡ། ཡ་ད་ང་ཚོ་འདི་རྒྱག་རོགས་བྱེད་གནང་། དེ་ནས་ཅང་མི་ཤེས་ཨེ་ལགས། ཚོང་ཉམས་མྱོང་བཤད། ཉུང་ཉུང་ཅིག་ག་ལ་ག་ལ་ཅིག་དྲན་མི་དྲན་པ། ག་ལེ་ག་ལེ་བརྩེགས་སོང་དུ་ཉམས་མྱོང་ཡག་མོ་མ། ད་ཁྱེད་ཚོ་གི་རེད་གོ། ད་ལྷག་པར་དུ་ད་ར་ད་སོང་རེད་ན་གཟི་གསར་པ་ཀོ་ཚོང་བྱེད་རྒྱུ་ལ་ཡིན། ལགས་སོ་ལགས་སོ། ཨོ་དེ་ནས་ད་དོ་ལ། གཟི་གསར་པ་བཙོང་དུས་གཉིད་སད་བཟོ་དགོས་གི། གཉིད་སད་ཡ་ཡ། ཨོ་ལགས་སོ་ལགས་སོ། རེད་རེད། གཉིད་མི་སད་ཆོག་དེ་ཚོང་ཅི་འདྲ་ད། ཚོང་མི་ཆུང་འདུག་དེ་ད་དེ། ཚོང་མི་ཆུང་དེ། ཨོ། ད་ཚོང་མི་ཆུང་ཡག་པོ་རེད། ཡ་དེ་ནས་ཁོང་འདི་ནས་ཅི་ཡ་འགྲིག་པོ་ཡོད་རེད་ལེ། ཁ་ཆེ་འགྲིག་པོ། ཡ་མེད། ཁ་ཆེ་འགྲིག་པོ་མེད་རེད་ལ། དེ་ཡི་གེ་འདོན་ཤེས། ཡི་གེ་ཧྲག་ཚོད་འདོན་ཤེས། དེ་གཅིག་ཐོན་ད་གིན། ང་གྲོགས་མ་རེད་གི། དེ། ར་ཡི་ར་ཅོ་རེ་རེ། ལོག་གི་ར་ཅོ་ལེ་ལེ། ཨོ་དེ་བློ་ལོང་དེ། ར་ཡི་ར་ཅོ་རེ་རེ། ཟིན་ཚར་དེ། ལོག་གི་ར་ཅོ་ལེ་ལེ། ཨོ་དེ་མགྱོགས་པོ་གཅིག་ཐོན་ད། ད་དེ་ཐོན་གི་ཅི་ར། གེ་ཡོད་མ་རེད། ར་གི་ར་ཅོ་རེ་རེ་ལོག་གི་ར་ཅོ་ལེ་ལེ། དེ་མགྱོགས་པོ་འདྲ་ཅི་ནས་ཐོན་ད་གི། དེ་མགྱོགས་དེ་ཅི་ཟུང་། དེ་མགྱོགས། ར་ར་ཅོ་རེ་རེ་ལོག་ར་ཅོ་རེ་ལེ་ལེ། ཅ་ཅ་རེ། ར་ར་ཅོ་རེ་རེ། ར་གི་ར་ཅོ་རེ་རེ་ལོག་ར་ཅོ་ཅ་ཅ། ཅ་ཅ་མ་ཟེར་ལེ་ལེ། ཅ་ཅ་ཟེར། ཡ་དེ་མགྱོགས་པོ་ཅིག་ཟེར་ཐོན་ད། ར་གི་ར་ཅོ་རེ་རེ་ལོག་ར་ལོག་ལོག་ར་ཅོ་ལེ་ལེ། ཅབ་ཅབ་ཏུ་རྫོགས་ཀྱིན་འདུག་ད་ཁ་ངའི་ཚོ་དུ་དེ་རྫོགས་ཡོད། མགྱོགས་པོ་འདྲ་ཅིག་ཅིག་ཐོན་ད་ཡག་པོ་འདུག་ད་ད་ད། ར་གི་ར་ཅོ་རེ་རེ་ལོག་རེ་ལོག་ར་ར་ཅོ་རེ་རེ་ལོག་ར་ཅོ་ལེ་ལེ་ཟེར་ད། ར་གི་ར་ཅོ་རེ་རེ་ལོག་ར་ཅོ་ལེ་ལེ། ཨོ་ད་མགྱོགས་པོ་འདྲ་ཅིག་ཐོན། ར་གི་ར་ཅོ་རེ་རེ་ལོག་ར་ཅོ་ལེ་ལེ། ཨོ་ད་མགྱོགས་པོ་ཅིག་ཡ་ད་དེ་ལ་མགྱོགས་ཙམ་རྫོགས་ཤེས། ཐེངས་མ་ལྔ་ཅིག་ཐོན་ད། གཟེངས་རྟགས་ཆེན་པོ་ཡོད་རེད། ར་གི་ར་ཅོ་རེ་རེ་ལོག་ར་ཅོ་ལེ་ལེ། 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 ཡ། ཡ་གཉིས་མེད་དེ་མ་རེད། ཡ་ཚོ་ང་ཏག་ཏག་རྫོགས་ཚར། དངོས་གནས། ར་གི་ར་ཅོ་རེ་རེ་ལོག་ར་ཅོ་ལེ་ལེ། ར་གི་ར་ཅོ་རེ་རེ་ལོག་ར་ཅོ་ལེ་ལེ། ད་ཚོ་ཡ་ཡ་ཡ་ད་ཁོང་དེ་མི་བཟོ་དངོས་གནས་དཔེ་ཡག་པོ་ད་ཡ། རྒན་དེ་ཅ་རུ་འཛིན་ད་ཅི་ཨ་ལ།